ཆོས་གོས་དང་མི་འདྲ་གནང་སྦྱིན་མི་འདུག་དེ་ནང་བཞིན་གྱི་ལ་ཡིན། ཚངས་པོ་ཅིག་བཅས་ན་ཚངས་པོ་ཅིག་ཚད་ལྡན་བཅས་ན་ངས་ལ་ཡིན་པ། ཚངས་པོ་ཅིག་ཚད་ལྡན་བཅས་པ་ཡིན་པ་ཡིན་ན་ར་སྐོར་བསྐོར་ནས་ཚངས་བརྟན་པོ་བྱས་ནས་བཅས་དགོས་རེད་ཟེར་གྱི། ང་ཚོ་འདི་བ་ལ་དབང་ཆ་ཡོད་མ་རེད། ས་ཆ་བསྐོར་ཡ་དེ་འདྲའི་ཐོབ་ཐང་དང་དེ་འདྲའི་ཁེ་ཡོད་མ་རེད། ད་འབྲས་སྤུངས་འདྲ་བོ་ཡིན་པ་ཡིན་ན་བོད་འབྲས་སྤུངས་ཡིན་ན་བོད་ཚངས་ཆུང་། གཉིས་ནས་ཞིབ་བརྗོད་བྱེད་རྒྱུ་ཚངས་པོ་ཆུང་། གཉིས་ནས་ཞིབ་བརྗོད་བྱུང་ཚུལ་གཅིག་པ་བ། ཞིབ་བརྗོད་བྱས་ན་གཅིག་པ། ཞིབ་ནས་རེད་འདི་ད་ག་གོ། ཚངས་པོ་ཆེ་ཟེར་ཡ་གི་འདུག་བ། ཨོ་དེ་རེད། ད་འདི་ཨ་སི་ལི་འབྲི་རྒྱུགས་ལ་སླེབས་རེད་ད། ཚངས་པོ་ཆེ་ཟེར་ཡ་ཚངས་པོ་ཆེ་གི། ད་དེ་འདྲའི་གི་ཚངས་དཔག་ཚད་གཉིས་ནས་དཔག་ཚད་གཉིས་ནས་840ཚང་གི་བར་ལ་ཚངས་པའི་ཆང་ལ་རེད་ལ། ད་840། མཚམས་ཟེར་གྱི་འདུག་དེ་ལ་ད་ཉོན་དང་ཉོན་དང་ཉོན་དང་། ད་ བདུན་པ་ཡོངས་དག་གཉིས་ཀ་སྔ་ཕྱི་སོ་སོར་འབོར་རུང་། ད་བདུན་པ་རེད་ད་གཉིས་ཀ་རེད། སྔ་ཕྱི་གཉིས་ཀ་སྔ་ཚིག་ལན་གཅིག་ སོ་སོར་འབོར་རུང་། སོ་སོར་འབོར་ན་འགྲིག་རེད། གདམ་ག་རེད། རེད་རེད་རེད་ཨང་། ཡང་དག་ཕུལ་བ་ནི། ཡང་དག་ཕུལ་བས་ནི། ད་དགོས་པ་རེད། ཡང་དག་ཕུལ་བའི་དགོས་པ་དེ་ག་རེ་ཟེར་ན། ཡང་དག་ཕུལ་བས་ནི། དགའ་ཡི་མི་ཟད་ཉིད། ཞུ་གི་ཟླ་བ་གཉིས་འགྲོ་ལ་ལ་ལ་གྲྭ་པ་ལྷག་པ་ལ་ཐེ་ཚོམ་ཟ་ལེ་རེད། ཟླ་བ་ལྔ་ ཆོ་ག་སྦྱོང་བ་སོ་སོའི་སྦྱོར་བ་ལ་ད་ཆོ་ག་འགྲོ་མེད། མོ་མོ་མོ་མོ། སུབ་སུབ་སུབ། སྐར་མ་ལྔ་ཐུབ། ཡ། འདི་མོ་ཊ་བཅུ་གྲངས་བཅུ་རེད། སྐར་མ་ལྔ་ཡི་གོང་གི་མེད་ད། རང་ནི་འགྲོ་དུ་ཕྱི་ལོ་ཉེ་དུ་ཉེ་ཟེར་ཡ་ད་ད། ཡ་མིན་གི་གྲེབ་ཇུས་བིན། ར་མ་ལ། ཡ་4 minutes, 4 minutes. ཨ་ཙ་ཙ་མ་བཏང་། འདི་ལས་མེད། འདི་འདི་འདི། ཨོ་མེ། འདི་མ་བཏང་། ནག་པོ་ཚེ་རིང་ནག་པོ་ནག་པོ་ནག་པོ། སེམས་མེད་གཅིག་གི་འགྲོ་བ་ཆེ། སུ་རེད་ཧ་གོ་ཡི། ཧ་གོ་མ་རེད་མི་རེད། ཨ་མ་ས་ཆེན་པོ་ཨ་མ་ས་ས་ས། ལབ་ལབ་ཚེ་དེ་ནི་མ་ལྷོད་ལྷོད་ཅན། ད་རྒྱ་བ་ན་གཅིག་པ་གཅིག་རྐྱང་ལྟར་རེད་ཐད་ཀར་ལ། ཨེ་རོ། ས་ཆུ་དང་ལོ་ཡི་ཆེད་ཧ་གོ། ཁྱོད་ཉམས་དཀར་གི་ར། ས། ཉམས་དཀར་གི། སྤྲོ་འཁྱམ་སྤྲོ་འཁྱམ། སྤྲོ་འཁྱམ་ག་ནས་འགྲོ། རླུང་ལངས་འགྲོ་དེ་ཆུ། ཏེང་སེ་ད་ཁོར་ཡག་པོ་འདུག་ཨ་མ་འོ་ཆེ་པོ་ལོ་ཆེ་ནས་དེ་སྐྱ་པོ་ལོ་ད་ས་སྐྱ་ན་ལུང་པ་ས་ཆེ་ཆེ་ནས་ད་ད་ས་ཐར་ཡི་བ་ར་ད། ཨ་ཡེ་ཉན་ཡོད་རེད་དོ། དེ་ད་ཚེ་མ་ཚེ་ད་ཅེ། ཅ་ཁྲོད་ཀྱི། ཇ། ཇ་གཏོང་གུར་ད། ཁོ་ནི་ཅི་གང་ཐུབ་མ་རེད། ད་བེ་མ་ནིང་། ཅི་ལི་ཅི་ལི། ཅི་ལི་མ་ཐུབ་མ་རེད། ཨོ་ཆོ་ག་རྒྱག་འདུག་ད་ལོ་རྒན་ཤོས་དེ་ལས་ཀ་དགོས་ཡ་ཅག་འཇོག་རུང་། གོས་ནི་གཟུགས་ཅན་སྙིང་པོའི་ཚུལ་བོར། ཏིལ་ལས་ལུད་པ་བཞིན་དུ་བྱས་པ་ན། གོས་ཀྱི་སྤྱི་དོན་ཉིད་དེ་གོས་དོན་ནི། དེ་ནས་སྦྱིན་དང་བསོད་ནམས་ཐོབ་པ་ཉིད། དེ་དོན་དྲུག་དེ་གང་ལ་འགྲུབ་པའི་རྒྱུ། ཇི་ལྟར་དྲུག་དང་གོས་ཀྱི་དབྱེ་བ་དང་། བྱིན་གྱིས་བརླབ་ཚུལ་བཅང་བའི་བསམ་པ་དང་། བྱིན་གྱིས་བརླབ་ཚུལ། ཡ་ད་དེ་རིང་ཡང་ཉིན་གུང་ཡང་ཤ་མེ་བག་ལེབ་མོག་མོག་དང་དེ་ཤ་མེ་བག་ལེབ་ཟེར་དོ། འདི་སྲིད་པའི་ཉག་པ་ཟེར་འགྲོ་དེ། ཡ། སྲིད་པའི་ཉག་པ། དེ་ད་དུ་སུབ། སུབ་ཡིན་ཤོ་སུབ། ཡ། ད་གསུམ། ད་དེ་ན་ཡོད་ད། དེ། ད་བྲོ་བ་ཡོད་རེད། དཀོན་མཆོག་གསུམ་བྲོ་བ་ཡོད་ད་དེ། གང་འདི་ཤ་མེད་རེད། སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད། དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད། ཡོན་ཏན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པར་ཞིམ་གི། སེ་ལེ་རྒྱལ་དུ་ད། སེ་ལེ་ཟ། སེ་ལེ། སེ་ལེ་ཟ། པ་དེ་ལྷོད་ལེན་ད། ཤ་མ་རེད་ག་རེ་ཤ་མེད་རེད། ཤ་མེད་རང་རེད། ཡ་ཨེ་པལ་ཇུས་འཐུང་དགོས་འཐུང་ཡང་། ཝའོ། ག་ལ་ཡིན་ཆར་པ་བཏང་ན་གར་ས། ཆར་པ་རྒྱབ་ན་འདྲ། རླུང་འཚུབ་རྒྱབ་ན་འདྲ། ཁྱོད་ཀྱི་འགྲོ་རྐྱང་བྱེད་དགོས་རེད། མ་མ་དྲུག། ཅིའུ་ཡང་མ་མ་30་ཁྲག་ཁྲག་ཟོས་ས་ཡིན་ཟེར་ད་ད། ཅི་ལ་ད། མཚམས་ལ་རེ་བ་ཡོད་པའི་མ་མ་བརྒྱད། མཚམས་ལ་རེ་བ་མེད་པའི་མ་མ་བརྒྱད། ཨ་ནི། མཚམས་ལ་ཡིན་ཡིན་ཟེར་བའི་མ་མ་དྲུག། བརྒྱད་རོ་ཨ་ན། གཉིས་པ་ལ་ཡིན་ཡིན་ཟེར་བའི། གཉིས་པ་ལ་ཡིན་ཡིན་ཟེར་བའི་མ་མ་དྲུག། ནི་ལོ་རེ་དེ་བྱང་ན། མ་བྱང་རེད་མ་གཏོགས་བྱང་ན་ཚ་ཚ། ཨའོ་ད་ཆར་པ་ཤུགས་ཆེན་པོ་བཏང་། ང་ཚོ་ངེད་ཚོ་སྦྱིན་བདག་མང་དེ། ཝེ་ཧམ་པ་ཡིན། ད་ངེད་ཚོ་སྦྱིན་བདག་མར་ད་དེ་ཡིན། ངེད་ཚོ་སྦྱིན་བདག་དེ་བ་ཆར་པ་ནང་བསྡད་དེ་ད་ཧམ་པ་ཡིན་སུ་ཡིན་ཟེར་ད་དེ། ཡ་ད་ཆར་པ་བཏང་གི་འདུག་ད། ཚེ་མཐོ་པོ་བང་ཐེ། ག་བྱས་སོང་ད་ཉི་དུ། ཚེ་མཐོ་པོ་བང་ཐེ་ཡ་དཀོན་མཆོག་གསུམ། ཨ་ཏང་ཡ་མ་ར། མ་ར་མ། ཉི་དུ་ཨ་ཏང་ཡ་ན་ཡང་འདྲ་མ་ར་ལ་ཤེས་ས་ར་ད། ཡི་གེ་མེད་ཟེར་ལ་ཡི་གེ་མེད་ཟེར་ཙང་ན་གི་གོ་བ། ཡི་གེ་མེད་ཟེར་ཙང་ན་གི་གོ་བ། བྱ་རོག་དེ་གེ་མེད་ཟེར་ལ་ལབ་ཅན་དང་། བྱ་རོག་དེ་གེ་མེད་ཟེར་ལབ་ཅན་དང་། ད་ཁོང་ཚོ་གཅིག་བ་དེ་བྷི་ལེག་ཊི་འདུག་རེད་ན་ནོ། ཅིའུ་གི་ཅ་པེ་གྲོ་ཟེར། ད་ཡིན་དུ་ལ་ད་ཡིན་མི་འདུག་ད་ཅ་ཟེར། ད་ཁོང་ཨ་མ། ད་ནས་ནག་པོ་རེད། གསུམ་གང་རུང་ཡིན་ལན་འདེབས་དགོས་རེད། རུང་བ་ཡིན་པ། མཐའ་གསུམ་དེ་ག་རེ་བྱ། དངོས་པོ་མཐའ་གསུམ་གང་རུང་རང་གི་ཡིན་ལན། སྨན་སྦྱོར་བདུན་པ་གསོ་སྦྱོང་སྨན། ཨ་ལེ་རེད་རེད་རེད། སྨན་བཞི་ནང་ནས་ཐ་མ་གསུམ་དེ་ར་ད་དུས་རུང་གི་སྨན་པི་པི་ཨ་ནི་ཐ་མ། དང་པོ་དེ་ལ་ག་རེ་བྱིན་ལེན་བྱིན་ལ་རྒྱག་པ་མ་རེད་གསུངས། གཙོ་གནད་ལྔའོ། དང་པོ་རྩ་བ། བྱིན་རླབས་མ་རྒྱག་མཁན་ཅིག་རྟེན་གྱི་གང་ཟག་བྱིན་རླབས་རྒྱག་དགོས། རྟེན་གྱི་གང་ཟག་དེ་ལ་དགེ་སློང་དགེ་སློང་མའམ་དགེ་སློང་གིས་ས་དགེ་སློང་དང་དགེ་སློང་མ་གཉིས་ཀ་གིས་བྱིན་རླབས་རྒྱག་དགོས་དོ་ད་དེ། ཤེས་པ་རང་བཞིན་དུ་གནས་པ། ལུས་ཐ་མལ་དུ་གནས་པ། འདོད་པ། སྡོམ་པ་གསོ་རུང་ཡན་ཆད་དང་ལྡན་པ། ཤེས་པ་རང་བཞིན་གནས་པ། ལུས་ཐ་མལ་གནས་པ། ཨ་ནི། ཟས་དེ་སྨན་དུ་ཟ་ཡས་ཀྱི་དུས་སུ་ཕྱིར་གཏོང་ཡས་ཀྱི་དེ། ཨ་ནི་ལག་པ་བཀྲུ་ཡས་དང་ཨ་ནི་དགེ་ཚུལ་དུ་སོགས་གཞན་བྱེད་ཡས་དེ་ཚོ་སྦྱོར་བའི་སྐབས་སུ་རེད། ཁྱད་པར་དུ་ཨ་ནི་ལྟུང་བ་བྱིན་གྱིས་བརླབས་པ་ལ་ག་རེ་དགོས་རེད་ཟེར་དུས། ལྟུང་བ་བྱིན་གྱིས་བརླབས་པ་ལ་ཚར་གཅིག་བཙགས་པ་སྔོན་དུ་འགྲོ་དགོས་པ་གསུངས། ཁྱོད་ལྟུང་བ་གི་རིགས་ལ་ཚར་གཅིག་བཙགས་པ་རེད། བཙགས་དགོས་རེད། ཚར་གཅིག་བཙགས་པ་ཟེར་ནི། ལྟུང་བ་དེ་ལ་ཡིན་མེད། ལྟུང་བ་དེ་བྱེད་པ་མ་རེད། དེ་ཆུ་དེ་དགོས་མ་རེད། ཆུ་དེ་དགོས་རེད། ཆུ་ལ་བྱིན་རླབས་རྒྱག་པ་མ་རེད། དེ་ཆུ་ལ་བྱིན་རླབས་ཁོ་ན་རྒྱག་པ་མ་རེད། བྱིན་རླབས་རྒྱག་མ་བ་གཅིག་ལྟོས་དང་ཆུ་དེ་ལ་བྱིན་རླབས་རྒྱག་པ་མ་རེད། ཆུ་ཚར་བཙགས་དགོས་ར། ཆུ་དེ་རུ་སྨན་ལ་འོ་ད་ལྟུང་བའི་རིགས་དེ། ཆུ་ཚོད་རུ་སྨན་མ་ར་བ་ནི་ཆུ་དེ། ལ་མེད་ལྟུང་བའི་རིགས་དེ་ལ་འོ། ལྟུང་བ་དེ་རྒྱག་པ། ཆུ་དེ་ལ་རུ་ཆུ་དེ། མ་ར་དེ་ལ་རེད། བཙགས་པའི་བདར་བ་ལ་ནི་ཤོའི་ཁ་ཆུ་སོགས། བཙགས་པའི་བདར་བ་ལ་ར་རྩ་བ་དེ་ག་རེ་རེད་ལབ་ན་རྒྱུ་དུས་རུང་ལས་བྱུང་བ་ན་ཐུན་ཚོད་རུང་བ་ཅིག་དགོས་ཀྱི་ར། ཐུན་ཚོད་རུང་བའི་སྨན་ཡིན་ན་ག་ནས་དགོས་རེད་ཟེར་ན་རྒྱུ་དུས་རུང་ལས་བྱུང་དགོས། ད་ད་རེད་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 དེ་མ་འགྲོ་བ་རེད། ཚར་གཅིག་བཙགས་པ་སྔོན་དུ་འགྲོ་དགོས་ཟེར། དངོས་གཞི། དངོས་གཞི་དེ་སྔགས་གསུངས། ཨ་ནི་མཇུག་ཏུ་ཐོབ་ལུས་བྱ། ཨ་ནི་མཇུག་ཅིག་ག་རེ་འཇུག་གི་རེད་ཟེར་ན། ཨ་ནི། དེ་འདྲ་དགོས་པ་ཡིན་ན་རྫས་འདྲ་མི་འདྲ་རུང་བ་མ་བྱུང་བར་དུ་རྫས་གཅིག་བྱུང་མ་རེད་དོ། རུང་བ་འདི་མ་རེད། རུང་བ་དེ་རེད་ཅི་མ་རེད་ད། རུང་བ་མ་བྱས་ནས་ཟེར་ནི། དེ་ལ་མེད་ད། དགེ་སློང་གི་སློབ་མ་དེ་ད་འཇུག་རྒྱུ་ག་འདྲ་ཞིག་ཆགས་ཀྱི་རེད་ཟེར་ན་བྱིན་ལེན་འཇུག་རྒྱུ་རྐྱེན་གྱིས་འཇུག་གི་རེད་ལབ་འདུག་ད་བྱིན་ལེན་འཇུག་རྒྱུ་ག་པར་ཤེས་རེད། སྤང་ལྟུང་ལ་ཡོད་རེད། བྱིན་ལེན་མ་བྱས་ཟ་བ་དང་། བྱིན་ལེན་མ་བྱས་པ་ཟ་བ་དང་། ད་དེའི་སྐབས་སུ་བྱིན་ལེན་གྱི་འཇུག་རྒྱུ་ཁ་ཤས་བཤད། བྱིན་ལེན་མ་བྱས་ཟ་བ་དང་ཡོད་མ་རེད། བྱིན་ལེན་མ་བྱས་པ་ཟ་བ་དང་། བྱིན་ལེན་མ་བྱས་ཟ་བ་དང་། ཨ་ལ། བྱིན་ལེན་མ་བྱས་པ་ཟ་ན་སྤང་ལྟུང་ཡིན་ལབ་ཡོད་ར། ད་བྱིན་ལེན་འཇུག་རྒྱུ་དེ་དཔེར་ན་ར་དང་པོ་དེ་བྱིན་རླབས་རྒྱག་ས་རེད་ར། ད་ནི་བསྙེན་པར་མ་རྫོགས་ཀྱི་དགེ་ཚུལ་གཅིག་ལས་རེག་བཅུག་རེག་སོང་ན་དེ་འཇིག་འགྲོ་རེད་བྱིན་རླབས། ཁྱོད་ལས་ལག་པ་འཆང་རེད། ཁྱོད་ལག་པ་འཆང་། ཡ་ཡ་ངའི་ལག་པ་འཆང་བ་ལོ་ཟེར་ཡིན། ཁྱོད་ཆ་ཚང་ལག་པ་གཅིག་གཅིག་ཁ་ལག་ཉག་པ་ལས་ཚ་སོ། ཅིའུ། སར་བིས་བྱེད་སྟངས་འདུག་འདི་རེད་ལེན་ཁོ་ན། ཁ་ལག་ཡིན། ག་རེ་ད་འདི། བཱས་མ་ཏི་རེ་རེ། སྟོན་ད། ཚེ་འདི། ལ་ཀ་ཆུ་རེད། མ་སྦྱིན་མ་སྦྱིན་མ་སྦྱིན་མ་སྦྱིན། དངོས་པོ་མཐའ་གསུམ་རང་གི་ཡིན་རང་གི་ཡིན། ཝ། བཱས་མ་ཏི་རེ་ཉག་པ་ཟེར་ས་ཞིག་མ་སྦྱིན་ཡོད་རེད་ལེན། ཅི་ག་ཅི་རེད། ཚེ་11་ལ་ཡོད་ཁ་ལ། ག་རེ། འདྲེ་ཚེ་ཚེ། སངས་རྒྱས་བྱང་ཆུབ་སེམས་དཔའི་བློ་གྲོས་ཆེན་པོ་ག་ལ་འོ་ད། སངས་རྒྱས་དེ། བྱང་ཆུབ་སེམས་དེ། བྱང་ཆུབ་སེམས་དེ་སྒོམ་ནས་མ་སྒོམ་ཡས་རེད། མི་ནི་ཡ་མི་དེ་ཅི། ཆུ་བོ་བྱེ་བ་དེ་བཞིན་དུ། ལྷ་རྣམས་སྲིད་ཞིའི་ལོ་ཕྱུགས་སུ་བབ་དགྲ་བཞིན་དག་པ་དང་སྦྱོར་བ་ཀུན་དང་མཚུངས་པའི་ལོག་པ་གནོད་འཚེ་རྣམ་འཚེ་སོགས་ལ་ལྷན་ཐབས་རུང་རུང་། ཨ་ནི་རུང་བའི་རུང་བའི་ཚུལ་ལྔ། འོ་མའི་མར་དངོས་དང་དཀར་ནག་སོགས་ཏེ་མི་ལོ་300་པ་ཚེ་དང་ཚེ་དང་དེ་བཞིན་རྒྱལ་བའི་ཚུལ་རྣམས་དང་། ང་ཚོ་གཉེར་པ་གི་དངོས་གནས་ད་ཟླ་བ་གཅིག་རིང་ལ་ཇ་རིན་མེད་སྒང་ལ་ཆ་ཆེན་ཡོད་རེད་ད། གཉེར་པ་ཐུགས་རྗེ་ཆེ་ཞུ། ཨོ་འདི་ཚོ་ཆེ་ག་མ། བཀའ་དྲིན་ཆེ་རྒན་རྣམ་པ་ལ། བཀའ་དྲིན་ཆེ། ས་རྒན་རྣམ་པ། ཨ་མ་ཇ་མཉམ་པོ་བཟོས་ཤག་གཉེར་པ་ཡིས། ཁོང་ཚོ་ཞུ་ཅང་འདུག་ད་བསྡད་པ་ཡིན། ཁྲག་ཁྲག་ནང་ང་ཉམས་མེད་ཟིན་ཞུ།